ཨོ་ཡ། ཡ། ད་དེ་རིང་ངས་དེ་ནས་ཟངས་དཀར་ཆོས་སྐུལ་ཚོགས་པའི་ནང་ལ་ཆོས་དོན་གཉེར་བྱེད་མཁན་ཚང་མ་ལ་སྔ་ཐོག་གི་བཀྲ་ཤིས་བདེ་ལེགས་དང་སྔ་ཐོག་གི་འཇུ་ཟེར་རེ་གནང་ད་ཡ། དེ་སོང་པས་ད་དེ་རིང་ངས་ཉེ་ཞ་ལ་ཞུ་རྒྱུ་ཆེན་པོ་ཅི་ནོ་ཟེར་ན། དེ་ནས་ཡོན་ཏན་གཞིར་གྱུར་མའི་ཚིག་ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས། འོ་དེ་ཚིགས་བཅད་གཅིག་པོ་ཡིན་ནོ། ད་དེ་ཚིགས་བཅད་གཅིག་པོའི་དོན་དག་དེ་ཅི་ནོ་ཟེར་ན། དེ་ནས་ད་ས་ཧང་ཚང་མའི་ལུས་རྟེན་པོ་ལུས་དེ། འོ་དེ་བཞིན་ནོ་ལུས་རྟེན་པོ། ལུས་རྟེན་པོ་མ་བཟང་པོ་ཞིག་ཐོབ་སྟེ་ནོ་ཟེར་ཏེ་ནོ། ཨེ་ལུས་རྟེན་བཟང་པོ་དེ་ནས་ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི། མ་ནི་དག་ས་ཚུགས་པ་ཐེངས་མ་གཅིག་མ་ནི་མ་ཐོབ་ག་ཟེར་དེ་ཞུས་མ་ནོ། ཨ་ཧང་མིའི་མི་ལུས་པོ་དེ་ནས་ཐོབ་དཀའ་ལས་ཁག་པོ། རྙེད་དཀའ་ཟེར་ནས་ཐོབ་བྱེད་དཀའ་ལས་ཁག་པོ་ནོ་ཟེར་ཏེ་ནོ། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི་ཡོ། ད་དལ་བའི་རྟེན་བཟང་འདི། དལ་བའི་རྟེན་བཟང་ཟེར་ནས་དེ་ནས་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་བཟང་པོ་ཟེར་ད་དུས་ཡུན་དེ་ཞུས་ནོ། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་བཟང་པོ་ཟེར། དེ་ཞུས་པའི་སང་ན་དེ་ལ་དལ་བ་བརྒྱད་ཟེར་མཁན་གྱི་གོ་དེ་ནས་འབྱོར་པ་བཅུ་ཟེར། དལ་བ་བརྒྱད་དང་འབྱོར་པ་བཅུ་བསྡོམས་ཡོང་བས་དེ་ནས་ཆོས་18་ཆགས་པ། འོ་18་ནང་ནས་དང་པོ་དལ་བ་བརྒྱད་ཟེར་ན་ཅི་ཟེར་ནོ་ཟེར་ན། དེ་ནས་དལ་བ་བརྒྱད་དེ་ལྡོག་ཕྱོགས་པོ་ལ་མི་ཁོམ་པ་བརྒྱད་ཟེར་མཁན་གྱི་གོ་དེ་མི་ཁོམ་པ་བརྒྱད་དང་བྲལ་བས་ཨེ་ནི་དལ་བ་ཟེར་ཞེས་དེ་ཞུས་ནོ། ད་མི་ཁོམ་པ་བརྒྱད་པོ་ཅི་དང་ཅི་ནོ་ཟེར་ན་དེ་ནས། ད་དང་པོ་དེ་ནོ། མཐའ་འཁོབ་པ་དང་ཡུལ་མཐའ་འཁོབ་ཏུ་སྐྱེ་བ་ཅི་ཟེར་ནོ། ཡུལ་མཐའ་འཁོབ་ཟེར་ན་ཅི་ཟེར་ནོ་ཟེར་ན་དེ་ནི་སངས་རྒྱས་ཀྱི་གསུང་གི་སྒྲ་ཐོས་ཤེས་མེད་མཁན་ཅང་མེད་མཁན་དེ་ནི་ཡུལ་ལུང་པ་ཁུག་ཁུག་དེ་འདྲ་ལ། རྒྱལ་བའི་བཀའ་སངས་རྒྱས་ཀྱི་བཀའ་དང་དེ་འདྲའི་བསྟན་བཅོས་དང་དེ་འདྲའི་སྒྲ་ཐོས་ས་མེད་མཁན་འོ་དེ་ལ་ཡུལ་མཐའ་འཁོབ་ཅིག་ཞུས་ནོ། དེ་ནས་གལ་ཏེ་མི་ལ་ཡུལ་དབུས་མི་དེ་འདྲ་ལ་སྐྱེས་ན་ཡང་དེ་ནས་དབང་པོ་མ་ཚང་བ། དབང་པོ་མ་ཚང་བ་ཟེར་ན་དེ་ནས་མིག་དང་རྣ་མཆོག་དང་སྣ་བུག་དང་ད་དེ་འདྲའི་གི་དབང་པོ་མ་ཚང་བ། ད་དེ་ནང་ནས་གཙོ་གཙོ་ཅི་ནོ་ཟེར་ན་དེ་དབང་པོ་མ་ཚང་བ་ནི་ནང་ལོགས་ཀྱི་དེ་ནས་བསམ་བློ། ལྐུགས་པ་ཟེར་ན་ལྐུགས་པ་ཟེར་ན་ཧ་འགྲང་། འོ་ཡ་ཆོས་དེ་དོན་དག་དེ་འདྲ་བཤད་ན་ཧ་མི་གོ་གི་ཧ་འགྲང་ཚོ་ཟེར་དང་དེ་ཟུག་ཞིག་བྱས་ན་ཅི་བྱས་སོང་ཟེར་ནོ་ཟེར་ན་དེ་ནི་དབང་པོ་མ་ཚང་བ་ཤེས་པ་ཟེར་ཧམ་པ་ཡིན་ནོ། ད་དེ་གསུམ་པ་ལ་ལོག་ལྟ་ཅན། ལོག་ལྟ་ཅན་ཟེར་ད་ཁོ་དོན་དག་བཤད་ན་དེ་ཚང་མ་ཧ་གོ་གི་ཡོད་ན་ཡང་དེ་ནས་ཆོས་ལ་ལོག་ལྟ་བྱས་ནས་ལས་རྒྱུ་འབྲས་ཟེར་མཁན་མེད་ག། དེ་ག་ཚོད་ཟེར་སྐྱེ་བ་སྔ་ཕྱི་ཟེར་མཁན་མེད་དེ་ནོ། དེ་ག་ཚོད་ཟེར་ད་དཀོན་མཆོག་གསུམ་ཟེར་མཁན་དང་དོན་དག་ལ་དེ་ཚང་མ་མེད་ག་ཟེར་དེ་འདྲའི་བསམ་བློ་འཁོར་མཁན་དེ་ལ་ཅི་ཟེར་ནོ་ཟེར་ན་མི་ལོག་ལྟ་ཅན། འོ་དེ་བྱས་ན་ཅིག་མ་འགྲིག་པ་ཡིན་ནོ། ད་དེ་ནས་ལོག་ལྟ་ཅན་དང་རྒྱལ་བའི་བཀའ་མེད་པ། སངས་རྒྱས་ཀྱི་བཀའ་གསུང་མ་ནི་མེད་སའི་ཨ་ནི་ལུང་པ་དེ་འདྲ་རེད། རྒྱལ་བའི་བཀའ་མེད་པ་དང་། དེ་ནས་དུད་འགྲོ་ལ་སྐྱེ་བ། ད་དུད་འགྲོ་དེ་ཚང་མས་ཧ་གོ་ནོ་བས། དེ་ནས་ཡི་དྭགས་སུ་སྐྱེ་བ། དམྱལ་བ། ཨ་ནི་ལྷ་ཚེ་རིང་པོ། ལྷ་ཚེ་རིང་པོ་ཟེར་ན། དེ་ནས་འདུ་ཤེས་མེད་པའི་ལྷ་ཟེར་ན་མ་ཚེ་རིང་པོ་ཡོད་མཁན་ཅིག་དེ་ག་ཡོད་པའི་གནས་སྐབས་ན་ཁོ་རང་དེ་ནས་ཏིང་ངེ་འཛིན་ཙོགས་སེ་ལ་སྒོམ་དེའི་སྒང་ལ་ལོ་དེ་ནས་སྟོང་ཕྲག་ཁྲི་ཕྲག་མང་པོ་དེ་ག་སྒང་ལ་འདས་བཏང་བྱས་མ་ནི་ཅང་ཆོས་ཆོས་བྱེད་དང་དེ་ཚོའི་བསམ་བློ་འཁོར་བྱེད་མ་ནི་མེད་མཁན། འོ་དེ་ལ་ཅི་ཟེར་ནོ་ཟེར་ན་ལྷ་ཚེ་རིང་པོ་ཟེར། འོ་དེ་ཚོ་ཡིན་ནོ། འོ་དེ་བརྒྱད་པོ་ལ་མི་ཁོམ་པ་བརྒྱད། འོ་དེ་ཚོ་བརྒྱད་ཅིག་ལ་སྐྱེས་སོང་ན། རྒྱལ་པོ་གང་རུང་ཅུང་གཅིག་ལ་ཤི་སོང་ན་དེ་ནི་ཆོས་བྱ་རྒྱུ་མེད་ནི་ཁོམ་རྒྱུ་མེད་ག་ཟེར་ན་ཁོམ་རྒྱུ་མེད་པ་སང་ན་མི་ཁོམ་པ། ད་ལྟ་ས་དེ་ནས་ཧོ་ཚང་མ་ཅི་ནོ་ཟེར་ན་འོ་དེ་མི་ཁོམ་པ་བརྒྱད་དེ་མ་ཤེས་མི་ཁོམ་པ་བརྒྱད་དེ་དང་བྲལ་ནས་དེ་ནི་ཅི་ཐོབ་དེ་ནོ་ཟེར་ན་དལ་བ་བརྒྱད། འོ་དེ། ད་དལ་བ་བརྒྱད་ཟེར་དུས། ངོ་ཆོག་ལོག་ཆོག་པོ་ལ་དལ་བ་བརྒྱད་ཟེར་ནོ། ཡུལ་མཐའ་འཁོབ་ཏུ་མ་སྐྱེས་པ་གཅིག་བྱས། མི་སྐྱེས་ན་དབང་པོ་ཚང་བ་དང་སེམས་ནང་ནས་དོན་དག་ཚང་མ་ཧ་གོ་རྒྱུ་ཅན་དུ་སྐྱེས་ཚར་དེ་ནོ། ལོག་ལྟ་ཅན་ཡང་མ་ནོ། དེ་ནས་དཀོན་མཆོག་ཁས་ལེན་ནོ། ལས་རྒྱུ་འབྲས་ཡོད་མཁན་ཁས་ལེན་ནོ། དེ་ག་ཚོ་ཟེར་གསུངས་པའི་ལོག་ལྟ་ཅན་མ་ཡིན་པ། རྒྱལ་བའི་བཀའ་མེད་པ་ཡང་མ་ཡིན་པ་རྒྱལ་བའི་བཀའ་ཡོད་དེ་ནོ། འོ་ཡ། དེ་ནས་དུད་འགྲོ་མ་ཡིན་པ་ནི་ཧ་གོ། ཡི་དྭགས་མ་ཡིན་པ་དམྱལ་བ་ལྷ་ཚེ་རིང་པོ་འོ་དེ་ཚང་མ་མ་ཡིན་པ་སོང་པ་སང་ན་ཨ་ནི་དལ་བརྒྱད། ད་དོན་དག་ལ་དལ་བ་ཟེར་དུས། ཡང་ཕོ་ཚེ་ཅེས་དལ་བ། ཨ་ནི་དེ་འདིར་དལ་བ། ཆང་འཐུང་ཅེས་དལ་བ། དེ་འདིར་ཟེར་མ་ནོ། ཧོ་ཡི་དལ་ཅི་དལ་ཟེར་ནོ་ཆོས་བྱེད་ཅེས་དལ་མོ་ཡོད་དེ་གན་འོ་དེ་ཟེར་ནོ། དལ་མོ་བྱས་ཏེ་ཆོས་བྱེད་ཀྱི་དུས་ཚོད་ཡོད་དེ་གན་དེ་ལ་དལ་བ། འོ་དལ་བ་བརྒྱད། ད་དེ་གཉིས་པ་དེ་ལ་འབྱོར་པ་བཅུ་ཟེར་ནོ། འབྱོར་པ་བཅུ་ཟེར་ན་འབྱོར་པ་བཅུ་དེ་ལ་དེ་ནི་རང་འབྱོར་ལྔ་དང་གཞན་འབྱོར་ལྔ། དེ་ནང་ལ་གཉིས་ཡོད་པ། ད་དང་པོ་རང་འབྱོར་ལྔ་ཟེར་ན་ཅི་ཟེར་ནོ་ཟེར་ན་མིར་སྐྱེས་པ། དེ་ཚང་མ་དེ་འདྲི་དེ་ནོ་པ་ཚང་མ་མིར་སྐྱེས་དེ་ནོ། མིར་སྐྱེས་པ་ཙམ་གྱིས་ཕན་ཐོགས་དེ་མེད་ག། དེ་ཅི་དེ་ཚོ་ཟེར་ན་ཡུལ་མཐའ་འཁོབ་ཚོ་ཟེར་དང་དེ་འདིར་སྐྱེས་ན་ཡང་འགྲིག་གི་མི་འདུག། འོ་དོ་སོང་པས་ཡུལ་དབུས་སུ་སྐྱེས་པ། ཡུལ་དབུས་སུ་སྐྱེས་པ་ཟེར། ཡུལ་དབུས་ཟེར་ན་རྒྱ་གར་རྡོ་རྗེ་གདན་ལ་ཡུལ་དབུས་ཟེར་ནོ། འོ་རྒྱ་གར་རྡོ་རྗེ་གདན་ལ་ཡུལ་དབུས་ཟེར་བས་དེ་ནི་ས་སྐྱེས་དེ་མ་ཚད་གཅིག་པ་དེ་ནང་ལོགས་ལ་ཆུད་མཁན་ཚང་མ་ཡུལ་དབུས་སུ་སྐྱེས་པ། འོ་ཡ་ད་དེ་ནང་ལ་ག་ཅན་ག་ཅན་ཆུད་ཆགས་པ་ཡུལ་དབུས་སུ་སྐྱེས་པ། དབང་པོ་ཚང་བ། དབང་པོ་ཚང་བ་ཟེར་དུས་མི་ཡིན་ན་དེ་ལ་སོགས་དབང་པོ་ཚང་བ་དང་གཙོ་གཙོ་ནང་ལོགས་ནས་སེམས་ནི་ཆོས་ཀྱི་དོན་དག་ཤེས་དུས་གོ་ཐུབ་མཁན། ནང་ལོགས་ཀྱི་སེམས་ཀྱི་དབང་པོ་ཚང་བ་ཟེར་དུས་གོ་ཅི་ཁ་ཤས་ཤོད་དབང་པོ་ཚང་བ། ད་དེ་ནི་ལས་མཐའ་མ་ལོག་པ་ཞིག་དགོས་ཟེར་ནོ་ཟེར་ན། ལས་མཐའ་མ་ལོག་པ་དགོས་ཟེར་ནོ་ཟེར་ན་ཅི་ཟེར་ནོ་ཟེར་ན། ལས་མཐའ་ལོག་སོང་ན་ཅི་ཆགས་པ་ཟེར་ན། ལས་མཐའ་ལོག་ཟེར་ཤོག། ཨ་ཕ་བསད་པ་ཨ་མ་བསད་པ། དེ་ནས་དགྲ་བཅོམ་པ་ཀུན་བཀྲོངས་པ། དེ་ནས་དེ་བཞིན་གཤེགས་པའི་ཀུན་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ། འོ་དེ་ག་ཚོད་ཟེར་དགེ་འདུན་སྡེ་འཁྲུག་བྱས་ནས་དབྱེན་བྱས་པ། འོ་དེ་ལྔ་བོ་ལ་ཅི་ཟེར་ནོ་ཟེར་ན། དེ་ནི་མཚམས་མེད་ཀྱི་ལས་ལྔ་ཞུས་ནོ། མཚམས་མེད་ཀྱི་ལས་ལྔ་ཟེར་ན་འོ་དེ་ཟུག་བཅོས་སོང་ན་མ་སྡིག་པ་ཆེན་པོ་སྡིག་པ་ཚབས་ཆེན། སྐྱེ་བ་ཕྱི་མ་ཤི་སོང་ན་ལམ་སང་དེ་ནི་དམྱལ་བ་སྐྱེ་ཤག་ཤག་ནོ། འོ་ཡ། འོ་ཟེར་སོང་པས་དེ་མཚམས་མེད་ཀྱི་ལས་ལྔ་མ་བྱས་པ་སོང་པས་ཨེ་ནི་ལས་མཐའ་མ་ལོག་པ། འོ་དེ་ཏག་ཏག་ཚང་འདུག་ག་ད། འོ་དེ་སོང་པས་ད་ཨ་ཕ་ཨ་མ་བསད་བཏང་མཁན་དེ་འདྲ་ཡིན་ན་ནི་དེ་ནི་དཔེ་འདི་ཡིན་གྱི་འདུག་བ། ཅི་ཟེར་ཤོག་སྡིག་པ་ཆེན་མོ། ཧ་ལས་ཤེས་མེད་ནི། མི་སྟོང་ཕྲག་གཅིག་དེ་འདྲ་ཞིག་བསད་པ་ལ་སོ་སོའི་ཨ་ཕ་ཨ་མ་ཚོ་སུ་གཅིག་བསད་ན་དེ་ནི་དཔེ་སྡིག་པ་ཚབས་ཆེ་སྡིག་པ་ལྕི། འོ་དེ་ཚོ་ཡོང་དགོས་ཡ། དེ་ལ་མཚམས་མེད་ལྔ་ཞུ་ན་མཚམས་མེད་ལྔ་བྱས་པ་མ་ཡིན་པ། འོ་དེ་ཡང་ཚང་མ་ཚང་མཁན་ཚོ་ཟེར་ནོ། ད་དེ་ནི་གནས་ལ་དད་པ་ཞུ་ནོ། འོ་གནས་ལ་དད་པ་ཟེར་ན་ཅི་ཞུ་ནོ་ཟེར་ན། དེ་ནས་སྡེ་སྣོད་གསུམ་སངས་རྒྱས་ཀྱི་བཀའ་ལ་འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད་ཟེར་སྡེ་སྣོད་གསུམ་ཟེར་འཇུག་པ། འོ་དེ་སྡེ་སྣོད་གསུམ་དེ་དོན་དག་ཡིན་ན་ནོ། སྡེ་སྣོད་གསུམ་དེ་ལ་ཨེ་ནི་དད་པ་ཡོད་པ། འོ་དེ་ཚོ་ཡིན་ན་གནས་ལ་དད་པ། འོ་དེ་ལྔ་པོ་དེ་ལ་ཅི་ཟེར་ནོ་ཟེར་ན་རང་འབྱོར་ལྔ། རང་འབྱོར་ལྔ་ཟེར་དེ་སོ་སོའི་རྒྱུད་ལ་ཚང་དགོས་འདུག་ག་དེ་ལྔ་པོ། འོ་དེ་ལ་རང་འབྱོར་ལྔ་ཟེར། རང་འབྱོར་ལྔ། འོ་ཡ། ད་དེ་ནི་གཉིས་པ་གཞན་འབྱོར་ལྔ་ཟེར་ནོ། གཞན་འབྱོར་ལྔ་ཟེར་ན་ཅི་ཟེར་ནོ། སངས་རྒྱས་འཇིག་རྟེན་དུ་བྱོན་པ། འོ་སངས་རྒྱས་འཇིག་རྟེན་དུ་བྱོན་པ་ཞིག་དགོས་དེ་ནོ་ཟེར་ནོ། ད་སངས་རྒྱས་འཇིག་རྟེན་དུ་བྱོན་པ་ཟེར་དུས། ད་ས་དུས་ཚོད་འདི་ལྟ་བུ་རེད་བཞག་ན་དེ་ནས། རྒྱལ་བ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ལ་བྱོན་དཀའ་བའི་བྱོན་ཏེ་ད་ལོ་2000་ཐལ་གྱི་དུས་སུ་སོང་དུ་ནོ། དོན་དག་ལ་ད་ས་སངས་རྒྱས་དངོས་སུ་མཇལ་ཞིག་མེད་ན་ཡང་། ཨ་ནི་སངས་རྒྱས་ཀྱི་ད་སངས་རྒྱས་དང་ངོ་བོ་དབྱེར་མེད་ཚབ་ཙོགས་སེ་དེ་ནས་སོ་སོ་ལ་ཆོས་སྟོན་མཁན་བླ་མ་དགེ་བའི་བཤེས་གཉེན་དང་། ད་ས་ཆ་བཞག་ན་དེ་ནས་རྒྱལ་བ་རིན་པོ་ཆེ་ཙོགས་སེ་དེ་ནས་ཁྲ་ལམ་མེ་བཞུགས་འདུག་གོ། དེའོ་ཅི་ཚང་ཆགས་པ་ཟེར་ན་སངས་རྒྱས་འཇིག་རྟེན་དུ་བྱོན་པ་ཟེར་མཁན་དེ་འོ་དེ་འགྲིག་གི་གོ། ད་དེ་ཙམ་སངས་རྒྱས་འཇིག་རྟེན་དུ་བྱོན་ཅེས་ཅི་ཕི་བྱོན་ག་ཟེར་ན་དེ་ནས་ སེམས་ཅན་ཚང་མ་ཆོས་སྟོན་པའི་ཕྱིར་བྱོན་ག་བྱོན་པའི་སང་ན་དམ་པའི་ཆོས་སྟོན་པ། འོ་དེ་དགོས་འདུག་ག་དམ་པའི་ཆོས་སྟོན་པ། ཆོས་སྟོན་པ་གཉིས་པ་བྱས། དེ་ཆོས་བསྟན་པ་དེ་གནས་པ། འཇིག་རྟེན་ཁམས་ཀྱི་ཡུན་རིང་གནས་པ་གཅིག་རེད། ད་དེ་ནས་ཆོས་གནས་པ་རྗེས་སུ་འཇུག་པ། ཆོས་གནས་པ་གཞན་རྗེས་སུ་འཇུག་པ་ཟེར་ན། ད་ཧང་ཚང་མ་སུ་དང་སུ་ཡིན་ན་ཆོས་དེ་ཤེས་ནས་གཞན་ལ་ཡང་སྟོན་པར་བྱེད་པ་དེ་ལ་ཆོས་བསྟན་པ་རྗེས་སུ་འཇུག་པ་ཟེར་བ་དེ་ཞུ་ཡོད་པ་ཡིན་པ། ཆོས་བསྟན་པ་རྗེས་སུ་འཇུག་པ། ཆོས་ལ་སློབ་སྦྱོང་བྱེད་པ། གཞན་གྱི་སྙིང་བརྩེ་བ་ཟེར་ནོ། གཞན་གྱི་སྙིང་བརྩེ་བ་ཟེར་སེམས་ཅན་གཞན་དག་ཅི་དང་ཅི་ཞིག་ཡིན་ན་ཚང་མ་དེ་ནི་སྙིང་རྗེ་ཤེས་དགོས་པ་ཟེར་ནོ། སྙིང་བརྩེ་བ་ཟེར། འོ་དེ་སོང་པས་ད་དེ་སུ་དེ་ལྔ་པོ་དང་ཚང་འདུག་པ། ད་ཚང་པའི་སང་ན་དོན་དག་ལ་དལ་བ་བརྒྱད་ཟེར་མཁན་དང་ཚང་སོང་། ཨ་ནི་ཅི་ཟེར་ནོ་ཟེར་ན། འབྱོར་པ་10་ཟེར་ནོ། གཞན་འབྱོར་ལྔ་རང་འབྱོར་ལྔ་དང་གཞན་འབྱོར་ལྔ་འོ་དེ་བང་ཚང་འདུག་པ། ཚང་པའི་སང་ན་ཨི་ཟུག་དེ་ནི་ལུས་རྟེན་བཟང་པོ་ཐོབ་སྟེ་ནོ་ཞུས་ཏེ་ནོ། ད་ཡང་དེ་ཅི་ཚིག་དང་པོ་དེ། ལན་གཅིག་རྙེད་པའི། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི་ཟེར་དོན་དག་འོ་དེ་ནོ་ད། ད་དེ་ཟུག་ཨ་ནི་དལ་བརྒྱད་འབྱོར་བཅུ་ཚང་བའི་རྟེན་བཟང་དེ། ལས་སླ་མོ་ཞིག་བྱེད་ཐབས་ཅིག་ཡོད་ན་ཡང་ཁོ་འགྲིག་ག་ཡ་དེ་ཤི་དེ་ད་ང་ཤི་བ་རྟིང་མ་ཡང་ཐོབ་ཀྱི་ནོ་བུ་གོ་ཡང་ཆོས་བྱེད་དང་ཞིབ་ཅང་མེད་ག་ད་ཤི་ན་ཤི་བསམ་ནས་དེ་བུ་མ་ནི་ལས་སླ་མོ་ལ་ཐོབ་ཀྱི་མེད་ག་ཟེར་དེ་ནོ། དེ་བརྟེན་ལས་སླ་མོ་ཐོབ་ཀྱི་མེད་ག་ཟེར་ཤིན་ཏུ་རྙེད་དཀའ་ཟེར་ད་གཉིས་པ་དེ་གསུངས་དེ་ནོ། དེ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་རྣམ་པར་དག་པ་དེ་ཤིན་ཏུ་རྙེད་དཀའ། ཤིན་ཏུ་རྙེད་དཀའ་ཟེར་ན་དཔེ་ཐོབ་ཅེས་དཀའ་ལས་ཁག་པོ་ནོ་ཟེར་ད་ལྟོ། ཐོབ་ཅེས་དཀའ་པོ་ཡིན་པས་ན་ནི་ཁག་པོ་ནོ་ཟེར་དང་། ཤིན་ཏུ་རྙེད་དཀའ། དོན་ཆེན་ཤེས་གྱུར་ནས། ཤིན་ཏུ་རྙེད་དཀའ་པོ་ནོ། གལ་ཏེ་དེ་ལན་གཅིག་རྙེད་སོང་ན། ཨ་ནི་དོན་ཆེན་པོ་ཞེ་པོ་ཞིག་གྲུབ་ཐུབ་ཀྱི་གོ་ཟེར། ད་དག་ས་ཧང་ཡེ་ལུས་རྟེན་བཟང་པོ་ལ་གྲུབ་ནི་ད་དཔེ་གྲུབ་ཐུབ་ཀྱི་གོ་ཚང་མ་མ་གྲུབ་མ་ནི། དཔེར་ན། རྗེ་བཙུན་མི་ལ་ཙོགས་སེ་དང་པོ་འཁྲུངས་ཟེར་ནས་ཧོང་ཙོགས་སེ་གཅིག་པ་གཅིག་རྐྱང་ཡོད་པ། གཅིག་པ་གཅིག་རྐྱང་ནས་ད་ནི་རྗེ་བཙུན་མི་ལ་འཁྲུངས། དེ་ནས་འཁྲུངས་ནས་མ་སེ་ར་གྲུབ་པའི་སོང་། སེ་ར་གྲུབ་ཀྱི་གནམ་ནས་སེ་ར་བབས། མི་མང་པོ་ལ་ཡུལ་མི་མང་པོ་ལ་སྲོག་སྐྱོན་བྱས་བཅུག་གནོད་བསྐྱལ། དེ་ཚོ་དང་པོ་ཆུང་ཆུང་ཟེར་ནས་དཔེ་ལས། དེ་ཚོ་མི་དགེ་སྡིག་པ་མང་པོ་བསགས་ཧ་རྗེ་བཙུན་མི་ལ་ཡང་། དེ་ནས་དཔེ་ད་སྡིག་པ་བསགས་དེ་ནས་ཐུགས་ཤེ་བོ་ཆེ་བྱུང་ནས་ད་ང་དཔེ་བཞག་སོང་ཡུལ་དུ་སྡིག་པ་ཆེན་མོ་བསགས་སོང་ཟེར། དེ་ནས་བླ་མ་མར་པ་བླ་མ་མར་པའི་དྲུང་ལ་སོང་། དེ་ནས་གསུམ་ཀར་དགུ་ཐོག་དེ་འདྲའི་ཁང་པ་ལན་གསུམ་བསྲེགས་བཅུག་ནས་དཔེ་ཚོགས་བསགས་སྒྲིབ་སྦྱང་བྱས། ཐ་མ་ཐ་མ་མི་ཚེ་དེ་ག་རང་ལ་དེ་ནས་དཀའ་བ་སྤྱད་ནས་སངས་རྒྱས་པ་རེད། སངས་རྒྱས་ཧ་ཟེར་ནོ། འོ་དེ་ཚང་མ་དཔེ་དངོས་སུ་རང་བྱུང་ག་བྱུང་བའི་སང་ན་ཁོང་ངང་ཅི་ནོ་ཟེར་ན། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་དེ་ཐོབ་པ་དེའི་སྟེང་དུ་མི་ཚེ་གཅིག་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ག་ཟེར་ནོ། འོ་དེ་སྒྲུབ་ཐུབ་པའི་ད་མ་བྱས་མ་ནི་ཚང་མ་འོ་ཏོ་ཚོ་ཚོ་སྒྲུབ་ཐུབ་ཚུལ་དཀའ་པོ་ཡོད་ཅེས་ཡིན་ཙང་། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། རྙེད་དཀའ་ལས་དཀའ་པོ་ཞིག་ནོ། རྙེད་པའི་ལུས་རྟེན་དེ་ལ་དོན་དག་ཆེན་པོ་ཞེ་པོ་ཞིག་ཡོད་སྒྲུབ་ཐུབ་ཀྱི་ཡོད་པ་དེ་ཚང་མས་ཤེས་དགོས་དེ་ནོ། ཤེས་གྱུར་ནས། འདུག་བ། འོ་དེ་མོལ་དེ་ནོ། ད་རྙེད་དཀའ་ཚུལ། དལ་བརྒྱད་འབྱོར་བཅུ་ཚང་ལུས་རྟེན་དེ་ཐོབ་དཀའ་ལས་དཀའ་པོ་ག་ཟུག་ནོ་ཟེར་ན། ད་དེ་ལ་མང་པོ་གསུངས་པ། ཐོབ་དཀའ་ལས་དཀའ་ཚུལ་དེ་ལ། ཡ། ཅི་ནོ་ཟེར་ན་དངོས་པོའི་སྒོ་ནས་ཐོབ་དཀའ་ལས་ཁག་པོ། རྒྱུའི་སྒོ་ནས་ཐོབ་དཀའ་ལས་ཁག་པོ། འོ་ཡ། དཔེའི་སྒོ་ནས་ཐོབ་ཁག་པོ། འོ་དེ་ནས་མང་པོ་གསུངས་པ་ད། རྒྱུའི་སྒོ་ནས་ཐོབ་དཀའ་པོ་ཅི་ཡོད་པ་ཟེར་ན། དལ་བརྒྱད་འབྱོར་བཅུ་ཚང་བའི་མིའི་ལུས་རྟེན་རྣམ་པར་དག་པ་ཞིག་ཐོབ་པ་ལ་ལས་སླ་མོ་མེད་ག་ཟེར་ནོ། ག་རེ་ག་ཟུག་ཡིན་ནོ་ཟེར་ན། ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། བདེ་འགྲོའི་གོ་འཕང་སྤྱི་དང་ནི་བདེ་འགྲོའི་ལུས་རྟེན་ཐོབ་པ་ལ་ཚུལ་ཁྲིམས་རྒྱལ་ལས་སྲུང་དགོས་འདུག་ག་ཟེར་ནོ། ཚུལ་ཁྲིམས་རྒྱལ་ལས་སྲུང་། ཨོ་ཡ། དེ་ནས་ཚུལ་ཁྲིམས་རྒྱལ་ལས་སྲུང་། གཞན་འདི། ཚུལ་ཁྲིམས་རྣམ་པར་དག་པའི་གཞིར་བཟུང་། གཞིར་བཟུང་སྦྱིན་སོགས་ཕར་ཕྱིན་དྲུག་གི་གྲོགས་བྱས་ཏེ་གཞན་ལ་སྦྱིན་པ་བཏང་བ་དང་། དེ་ནས་ད་ཚུལ་ཁྲིམས་དག་ས་ཟེར་ན་ཚུལ་ཁྲིམས་སྲུང་བ་དང་བཟོད་པ་སྒོམ་པ་དང་ཆོས་ཀྱི་དོན་དུ་བརྩོན་འགྲུས་བྱེད་པ། ཨ་ནི་བསམ་གཏན་དང་བསམ་གཏན་གྱི་ཏིང་ངེ་འཛིན་དང་ཤེས་རབ་དང་དེ་ཚོ་སྒོམ་པ་དགོས་ཏེ་ནོ། སྦྱིན་སོགས་ཕར་ཕྱིན་དྲུག་གི་བསོད་ནམས་ཀྱི་ཚོགས་གྲོགས་བྱེད་རོགས་པ་རོགས་པ་ཚུལ་ཁྲིམས་ལ་རོགས་པ་བྱས་ནས། ད་དེའི་སྒང་ལ་ཅི་དགོས་ཟེར་ག་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ཟེར་ན། ད་སྐྱེ་བ་ཕྱི་མ་ང་དེ་ནས་བདེ་འགྲོའི་རྟེན་བཟང་པོ་ཞིག་ཐོབ་པར་ཤོག་ཟེར་སྨོན་ལམ་རྒྱལ་ལས་ཐེབས་དགོས་འདུག་ག་ཟེར་ནོ། འོ་དེ་ཚོ་དེ་ནི་རྒྱུ་མང་པོ་ཞིག་ཚང་དེ་མ་ནི་དེ་ལྟ་ས་ཧ་ད་གེ་ཞོ་ཞུ་ཚང་མའི་རྟེན་བཟང་ཟེར་མཁན་དེ་ལས་སླ་མོ་ཐོབ་ཀྱི་མེད་ག་ཟེར་ནོ། ད་ཧ་བའི་སྐྱེ་བ་སྔ་མ་ཞིག་ལ་དེ་ཚོ་སྨོན་ལམ་བཏབ་སྟེ་དག་ས་ཡི་ཟུག་ཅིག་ལ་ཤེས་རེ་ནོ། དེ་ཚང་མ་རྒྱུ་ཕུན་སུམ་ཚོགས་པའི་སྒོ་ནས་གྲུབ་ག། ད་གཉིས་པ་ཅི་ནི་ཟེར་ན། དེ་ནས་རྒྱུའི་སྒོ་ནས་རྙེད་དཀའ་བ། ངོ་བོའི་སྒོ་ནས་རྙེད་དཀའ་བ་ཟེར་ན་ཐོབ་དཀའ་བོ་ཟེར་ན་ཅི་ཞིག་ནོ་ཟེར་ན། དེ་ནས་འགྲོ་བ་རིགས་དྲུག་ཞེས་ནོ། འགྲོ་བ་སེམས་ཅན་ཐམས་ཅད་རིགས་དྲུག་ཟེར་དུས་སྒང་ལ། མང་ཉུང་འདྲ་ཞིག་བསྡུར་ན་མང་ཤོས་དེ་དེ་ནས་དམྱལ་བ་ཡོད་ག་ཟེར་ནོ། མང་གྲངས་ཧ་ཡོད་ན་མང་ཤོས་དམྱལ་བ། དེའི་མཇུག་ལ་ཡི་དྭགས། དེ་ནས་དུད་འགྲོ། འོ་ཡ། དུད་འགྲོ། ད་དེ་ནས་ལྷ། དེ་ནས་ལྷ་མ་ཡིན། དེ་ནས་མི། མི་ཟེར་ཏེ་མི་དེ་ད་དེ་འགྲོ་བ་རིགས་དྲུག་གི་ནང་ནས་གྲངས་ཧ་ཡོད་ན་ཉུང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 ་མེད་ནི་མེད་ག། ཧ་མང་མདོག་ཁ་པོ་ཚོར་ཆེ་ཆེ་མེད་ནི། དེ་དུད་འགྲོ་ལ་དཔེ་བཞག་དང་དུད་འགྲོ་ད་དེ་ནས་གྲོག་མ་འབུ་ཞིག་ས་འོག་ནས་ཐོན་ཡོང་དུས་སྒང་ལ་ཙམ་ཞིག་ཐོན་ཡོང་གི་འདུག་ཚེ་ས་གཞིའི་སྒང་ལ་འབུ་ཁོ་རང་ག་ཚོད་འདུག། འོ་ད་དེ་ཚང་མ་ང་དུད་འགྲོ་ཚང་མ་དེ་ནས་རྒྱ་མཚོ་ཆེན་མོའི་ནང་ལ་ཡོད་ག་ཟེར་ན་ཉ་དང་ད་དེ་ནས་མི་འདྲ་མི་འདྲ་དུད་འགྲོ། ད་དེ་ཚང་མ་མདང་དེ་རིང་གོ་མཐོང་ཆེ་ལས་སླ་མོ་འདུག་བ། ཊི་ཝི་ནང་ན་ཚང་མ་གཟིགས་དང་དེ་ནས་མ་ཁྲ་ལམ་མེ་མཐོང་འདུག་དུད་འགྲོ་ཚང་མ། ད་དེ་དུད་འགྲོ་ཚང་མ་ཀུ་ཟུག་བྱེད་ཀྱི་འདུག། ཅི་ཅི་ཆེ་ཆེ་ཅི་ཆུང་ཚང་མ་ཟ། ཆུང་ཚང་མ་རུབ་སྟེ་ཆེ་ཅི་ཟེར་ཏེ་ཟ། འོ་དེ་ཚོ་དེ་ཚོ་སྡུག་བསྔལ་མང་པོ་མཐོང་འདུག་བ། ད་དུད་འགྲོའི་སྡུག་བསྔལ་དེ་ཧ་མཐོང་ནོ། ད་དམྱལ་བ་དང་ཡི་དྭགས་སྡུག་བསྔལ་པོ་མིས་མ་མཐོང་མོ་ནས་མཐོང་ནས་ད་ཉི་མ་གཅིག་ལ་དེ་ནས་ཚང་མ་ཧོན་འཐོར་དྲན་པ་འཐོར་རེ་འགྲོ་བ་དེ་ཤི་ཆ་ཡོད་བ། འོ་དེ་མ་མཐོང་བ་འགྲིག་ནོ་ད། འོ་དེ་ཚོ་ནོ་ཡ། ད་དེ་སོང་པའི་ཅི་ཟེར་ད་ས། མང་ཉུང་བསྡུར་ན་མི་ཟེར་འདི་དཔེ་ཉུང་ཉུང་། ད་དེ་ནང་ནས་མིའི་ནང་ནས་ཀྱང་དེ་ནས་མི་ནི་ཆོས་མ་ཅོ་འདི་མཁན་ཆོས་ཟེར་མཁན་མེད་ག་ཟེར་ཁས་ལེན་འདི་མཁན་ན་མང་པོ་ཡོད་པ། འོ་དེ་ཆ་གཅིག་བྱས། ཆོས་ཁས་ལེན་མཁན་ནང་ལ་དེ་ནི་ཆོས་ལུགས་མི་འདྲ་མི་འདྲ་འཛམ་བུ་གླིང་ན་ཆོས་ལུགས་མང་པོ་ཡོད་པ། འོ་དེ་སོང་པས་ད་དེ་ནང་ནས་ནང་པ་སངས་རྒྱས་པའི་ཆོས་ཅོ་མཁན་ཟེར་མཁན་དེ་ད་མི་བརྒྱའི་ནང་ནས་བསྡུར་དུ་ཁྱོང་ན། མི་བརྒྱའི་ནང་ནས་གཅིག་ག་མེད་ག། ད་མི་ཕལ་ཆེར་ཟུར་ཤ་ཅིག་མ་ནི་དེ་འདྲའི་ཚོད་ཅིག་མ་ནི་མེད། ནང་པ་སངས་རྒྱས་པའི་ཆོས་ཅོ་མཁན་མེད་དེ་ནོ་ཡ། ད་ནང་པ་སངས་རྒྱས་པའི་ཆོས་ཅོ་མཁན་ནང་ནས་ཡང་དོན་དག་ཆ་ཚང་ཧ་གོ་ནས་ཆོས་ཅོ་མཁན་གྱི་དཔེ་ཧོ་མོ་ནོ། འཇིག་རྟེན་འདིའི་སྒང་ལ་ཧོ་མོ། འོ་དེ་སོང་པས་ཅི་ཟེར་ཤོག་ད། འདི་ངོ་བོའི་སྒོ་ནས་རྙེད་དཀའ་ཟེར་ན་ད་གྲངས་ཧ་བསྡུར་ན་མི་དེ་དཔེ་ཉུང་ཉུང་། དེ་ནས་ད་གིན་ཞུ་ཞུ་ཚང་མའི་རྟེན་བཟང་ཐོབ་འདི་གའི་མི་དེ་ད་དཔེ་ཉུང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 ་ནས་ཉུང་ཉུང་ཉུང་མེད་ག། ཟུར་ཆུང་ཆུང་ཉུང་མེད་ནི། འོ་དེ་ཚོ་ནོ། ད་དེ་མཇུག་ལ་དེ་ཡོད་པ། ཡང་རྙེད་དཀའ་ཚུལ་གྱི་ཅི་ནོ་ཟེར་ན་དེ་ནི་དཔེའི་སྒོ་ནས་རྙེད་དཀའ་ལ་ཁག་པོ་ནོ། དཔེའི་སྒོ་ནས་རྙེད་ཁག་པོ་ཟེར་ན་ཅི་ཟེར་ནོ་ཟེར་ན། དེ་ནི་རྒྱ་མཚོ་ཆེན་པོའི་ནང་ལ་རུས་སྦལ་ཞར་གོག་ཅིག་ལོང་བ་ཟེར་ནོ་རུས་སྦལ་ཞར་ར་ཅིག་བྱས། དེ་ནང་ལ་གཉའ་ཤིང་ཟེར་ན་ད་ས་ཤིང་པི་ཏོར་ཡོད་བསྡད་མཁན་གྱི་ཡི་གུང་སྤུན་དེ་པི་ཏོར་ཡོད་བསྡད་མཁན་ཡོད་པ། ད་ལྟ་རྒྱ་མཚོ་ཆེན་མོའི་ནང་ལ་རུས་སྦལ་ཞར་ར་དེ་ལོ་བཞི་ཡི་བར་ལ་མགོ་དེ་ཡུལ་དུས་སུ་ཐེངས་མ་གཅིག་ཐོན། རྒྱ་མཚོ་ནི་དེ་ཙམ་ཆེན་མོ་ནོ། རུས་སྦལ་དེ་ནི་མཐོང་བ་ནི་མེད་ག། མཐོང་ན་ཁོ་ཕ་གི་པི་ཏོར་ཡོད་མཁན་ཤིང་དེ་བཀག་འདུག་དེ་དུས་སོང་ནི་མགོ་ཡུར་ཁོ་རང་མགོ་ཡང་ཅིག་བཀག་གོ། དེ་མིས་མཐོང་བ་མེད་ག། དེ་རྒྱ་མཚོ་ཆེན་མོ་ནོ། དེ་ན་པི་ཏོར་ཡོད་མཁན་ཤིང་དེ་ལོ་100ཐམ་པའི་ནང་རུས་སྦལ་ལ་མགོ་འདུག་སུ་ཐོན་པ་དང་ཤིང་དེ་ཁོའི་མགོའི་ནང་ལ་སླེབས་པ་ནི་ཁ་ཐུག་ཁྱེར་ཤེས་དེ་དཔེ་ད་སྲིད་པ་ཙམ་གྱི་ནོ་མ་ནི། ཁོའི་མགོ་དེ་དེ་ལོ་100ལ་ཁོ་ཐོན་པ་དང་ལམ་སང་མགོ་ན་ཁོའི་ཤིང་མགོ་དེ་ཤིང་དེ་ནས་རྒྱུ་ཐུབ་ཀྱི་ནོ་ཟེར་ན་བས་ཁ་ལ་ཁ་བོ་རྒྱུ་ཐུབ་ཀྱི་ནོ་དེ་ཧང་ཟེར་བཤད་ཀྱི་མི་རག་པས། འོ་དེ་སོང་པ་ཟེར་ན་འོ་དེ་ནང་བཞིན་ད་རྒྱ་ཇུ་ཇུ་ཚང་མའི་མིའི་ལྷན་དེ་དེ་ཚོ་ཐོབ་ཁ་ལ་ཁ་བོ་བ་ཟེར་ན་འོ་དེ་ཕེ་སི་པོར་བ། འོ་དེ་ག། ད་དེ་ག་ནང་བཞིན་ཡང་དཔེ་ཅིག་ཅིག་བ་ཟེར་ན། དེ་ཨ་བ་སྲན་མ་ཕ་ར་གང་ཁྱོང་དེ་སྲན་མ་ཕ་ར་གང་ཁྱོང་། སྲིད་པའི་ཀ་ཟེར་ན་འགྲོགས་ད་སྲིད་པའི་ཀ་ཡང་ན་སྲིད་པ་ལ་ཤེལ་སྒོ་འཇམ་པོ་ཞིག་འདུག་སུ་བཞར། འོ་དོ་ག་ཕེ་ར་སྲན་མ་ཕ་ར་གང་ཡུ་ཟུག་ཅེབ་གཏོར་ན། དེ་ག་སྲན་མ་ཅིག་ཁ་ཅི་ནོ་ཟེར་ན། སུས་ཁ་ཅི་ནོ་ཟེར་ཐུབ་ཅན་ད་དེ་ག། ཡང་འཇར་སི་ཙོ་སི་ཅིག་བཏང་དེ་ནི་ད་ཁོ་ཁ་ཧྲི་ཅི་ནོ་མ་ནི་ཤེལ་སྒོ་ལྟར་ལྟར་འཇམ་པོ་ག་སྲན་མ་རི་རི་ཅིག་ལས་སླ་མ་ཁ་ཅི་ནོ་སྲན་མ་ཅིག། འོ་དེ་ཁ་ཅི་ཁ་ལ་ཁག་པོ་ཡོད་ནང་བཞིན་ད་ཡེ་ཤུ་ཤུ་ཚང་མ་མིའི་ལས་བརྟེན་ཏེ་དེ་ཙམ་ཐབས་ཅི་ཁག་པོ་ཡོད་པ་ཟེར་ཕེ་ཡོད་པ། འོ་དུ་སུ་ནོ། འོ་ད་དེ་རང་ཡིན་དཔེ་གཉིས། འོ་དེ་དཔེའི་སྒོ་ནས་རྙེད་དཀའ་བོ། འོ་དེ་ཚོ་ནོ། ད་དེ་སོང་པས་དེ་ད་རང་ཚིག་ཀ་བོ་དོན་དག་ནོག་ཟེར་ན་ད་ས་ཏོ། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། ཤིན་ཏུ་རྙེད་དཀའ་ཤིན་ཏུ་རྙེད་དཀའ་ལས་དཀའ་སུ་བསྟན་ནོ་ཟེར་ནོ། ད་རྒྱལ་ཆོས་སམ་ལུས་རྟེན་བཟང་པོ་དེ་རྙེད་དཀའ་ལས་དཀའ་བོ། ད་རྙེད་ཚར་བའི་མཇུག་ལ་དེ་ཙམ་ཞིག་རྙེད་དཀའ་ལས་དཀའ་བོ་ཐོབ་དཀའ་ལས་དཀའ་བོ་ཞིག་འདུག་ཐོབ་པའི་རིང་དེ་ལ། དེ་ནས་རྙེད་དཀའ་དོན་ཆེན་ཤེས་གྱུར་ནས། ད་དོན་ཆེན་ཞེས་ལུས་རྟེན་བཟང་པོ་གང་བཟང་པོ་ཐོབ་པའི་དུས་ཚོད་རིང་དེ་ལ། དོན་དག་ཆེན་པོ་ཞིག་སྒྲུབ་ཐུབ་ཅིག་དགོས་ཟེར་ནོ་ད། དོན་ཆེ། དོན་དག་ཆེན་པོ་ཞིག་ན་ཟེར་ན་དཔེ་ཆེན་པོ་བསམ་བློ་བཏང་ན་སངས་རྒྱས་གོ་འཕང་ཟེར་མཁན་དང་མི་ཚེ་འདི་ལ་སྒྲུབ་ཐུབ་ཅིག་ཡོད་མཁན་དེ་དོན་ཆེན་པོའི་ནང་ནས་ཆེན་པོ་ནོ་གི་ད། དེ་ལས་དོན་དག་ཆེ་ཞིག་ཡོད་མེད་ག་ད་ཅི་ཡོད་དོན་དག་དོན་ཆེན་ཤེས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས་ཟེར་ད་དེ་གསུངས་འདུག་བ། ཉི་མ་དང་ཤ་ཤ་མཚན་ལ་ཡང་སྙིང་པོ་ལེན་དགོས་རེད། སྙིང་པོ་ལེན་དགོས་ལེན་པའི་བློ་དེ་སྙིང་པོ་དེ་ཅི་ནོ་ཟེར་སྙིང་པོ་དེ་ལ་གསུམ་ཡོད་ག་ད། སྙིང་པོ་ཆུང་ཆུང་ཡིན་པའི་སྐྱེ་བ་ཕྱི་མ་བདེ་འགྲོའི་གོ་འཕང་ཐོབ་རྗེས་དེ་ནས་དགེ་བ་ཞིག་བསགས་ཐུབ་དགོས་འདུག་ག་འོ་དོ་བསགས་ཐུབ་ན་སྙིང་པོ་ཆུང་ཆུང་དེ་གྲུབ་ག་ད་སྐྱེ་བ་ཕྱི་མ་ཡང་ཁོ་བདེ་འགྲོ་མིའི་གོ་འཕང་ཡང་མི་ཞིག་ལ་སྐྱེས་ན་རྙོག་དྲ་ཙོགས་ཟེར་ནོ། ད་མི་ཚེ་འདི་ལ་རྙོག་དྲ་ག་ཟུག་འདུག་དེ་ག་ཟུག་སྐྱེ་བ་རྟིང་མ་མི་སྐྱེས་ན་རྙོག་དྲ་དེ་ཁོ་སྡུག་བསྔལ་ཟེར་མཁན་དེ་རང་ཅག་སླེབས་ཀྱི་ནོ་མ་ནི་ཡང་ཡོང་རྒྱུ་ཅང་མེད་ག་དེ་བ་སོང་པས་ད་མིའི་བདེ་འགྲོ་ལ་དང་མི་ཤི་ཟེར་མཁན་ལ་སྐྱེས་ན་དེ་འདྲ་ཞིག་རེད་ཤག་དེ་འདྲ་ཞིག་ཡིན་གྱི་འདུག་ད་དེ་སང་དཔེ་དེ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཉོན་མོངས་ཟེར་མཁན་དེ་མེད་མཁན་བྱས་ནས། སེམས་ངན་པ་ཚང་མ་མེད་མཁན་བྱས་ནས་ཉོན་མོངས་སྤངས་པའི་ཐར་པའི་གོ་འཕང་ཟེར་མཁན་ཅིག་ཡོད་ག་འོ་དེ་ཐོབ་པ་བྱེད་དགོས་འདུག་བསམ་ནས་ད་དེ་ཚོ་བསམ་བློ་བཏང་རེ་ཉིན་མཚན་ཀུན་ཏུ་ཆོས་བྱས་ན་འོ་དེ་ལས་ཅི་ནོ་ཟེར་ན་དེ་ནི་སྙིང་པོ་དེ་ལས་སྙིང་པོ་འབྲིང་ཞིག་ནོ། ཉིན་མཚན་ཀུན་ཏུ་སྙིང་པོ་འབྲིང་། ད་སྙིང་པོ་ཆེ་ཤོས་དེ་ཅི་ནོ་ཟེར་ན། རང་བདེ་བ་དང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན་སེམས་ཅན་ཐམས་ཅད་ཀྱང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་ནོ། དེ་དག་ཐམས་ཅད་ལ་ཕན་ཐོགས་བྱེད་ཐུབ་མཁན་གྱི་སངས་རྒྱས་ཀྱི་གོ་འཕང་ཞིག་ཡོད་པ་དེ་ཐོབ་པར་ཤོག་ཟེར། ད་ཉིན་མཚན་ཀུན་ཏུ་དེ་ཐོབ་པའི་དོན་དག་ལ་དེ་ནས་བསམ་བློ་བཏང་སྟེ་ཆོས་ཅི་ཞིག་བཅོས་སོང་ན་བསམ་བློ་དེ་བཏང་ཆོས་བཅོས་སོང་ན་འོ་དེ་ལ་སྙིང་པོ་ཆེན་པོ་ཟེར་ནོ། འོ་དེ་ནོ་ད་ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་སྙིང་པོ་དེ་ལ་སྐྱེ་བ་ཕྱི་མ་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་ཅེས་བསམ་བློ་བཏང་ཅེས། ཉོན་མོངས་ཟེར་མཁན་ནི་སེམས་ངན་པ་ཚང་མ་སྤངས་ཏེ་ཐར་པ་ཐོབ་ཅེས་བསམ་བློ་བཏང་ཅེས། རྒྱ་ཆེ་ས་ནས་ད་བསམ་བློ་བཏང་ན་སངས་རྒྱས་ཀྱི་གོ་འཕང་ཟེར་ནས་བསམ་བློ་བཏང་ཆོས་བཅོ་ཅེས། འོ་དེ་གསུམ་གྱི་ནང་ནས་གཅིག་བསམ་བློ་བཏང་སྟེ་ཆོས་ཅིག་མ་བཅོས་ན། དེ་ཧང་ཉི་མ་ཚེ་རེ་གཅིག་བཅོས་ན་མ་བཅོས་ན་དེ་ཆོས་ལ་ཆགས་མེད་ག་ཟེར་ན་ཆོས་རྣམ་དག་ཅིག་ལ། འོ་དེ་ཚོ་ནོ་ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། འོ་དེ་འདྲ་བའི་དེ་ཚོ་སྙིང་པོ་ལེན་པའི་བློ་དེ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས་ཟེར། ད་ཡ་བླ་མ་དང་དཀོན་མཆོག་ལ་གསོལ་བ་བཏབ་ནས་བྱིན་རླབས་ཞུས་ནོ། ང་དེ་བསམ་བློ་མ་ནི་རེ་མེད་ལ་འཁོར་རེ་མེད་རག་པས་དེ་བློ་དེ་དུས་རྒྱུན་ཆད་མེད་པར་ངའི་རྒྱུད་ལ་སྐྱེ་བ་ཞིག་དེ་ནི་བྱིན་གྱིས་བརླབ་རོགས་བྱེད། དེ་ཚོ་ཞིག་ཡོང་བཅུག་རོགས་བྱེད་ཟེར་ད་བྱིན་རླབས་ཞུ་བ་དེ་བསྟན་ནོ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས། འོ་དེ་ཚོ་ཞིག་ནོ་ཡ། ད་དེ་རིང་ངས་ཚིགས་བཅད་དོན་དག་དེ་དེ་ཚང་མ་ཐུགས་ལ་བོར་ཏེ་བསམ་བློ་བཏང་ནས་དེ་ནས་ཡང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 ་དུས་ཚོད་སྟོང་པ་ཡོད་ལ་ཚང་མ་གསན། ཐེངས་མ་གཅིག་ཡུལ་རྣམ་འཇོག་ལ་གསན་ནས་ཅང་ཕན་ནི་མ་ནོ། དཔེ་དེ་ཁོ་རང་ཡང་ནས་ཡང་དུ་ཧོ་ར་བརྒྱབ་ནས་ཡང་ནས་ཡང་དུ་ཧོ་ར་བརྒྱབ་ཉན་ནས་ཉན་ནས་ཉན་ནས་འདོད་ན་དེ་ག་ཅན་ཞིག་ལ་དོན་དག་ཅིག་ཁོ་དཀོན་དཀོན་ཆ་ཆེ་ག་འོ་དེ་ཁག་ཅན་ནོ། དེ་བཞིན་རྒྱུ་ལས་དེ་ནས་ཚང་མ་བཀྲ་ཤིས་བདེ་ལེགས།